བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ལ་ཡ། ད་ལྟ་གི་འཕྲུལ་ཆས་ཀྱི་ལོ་ཙཱ་ལབ་འདུག་དེ་ཚོ་ང་ཚོ་པའེ་ཏུ་དང་དེ་འདྲ་འདྲ་བོ་ནང་བཞིན་རྒྱ་ཡིག་རྒྱབ་བཞག་ན་ཨིན་ཇི་ལ་ཕར་བསྒྱུར་བཞག་གི་འདུག་འོ་དེ་འཕྲུལ་ཆས་ཀྱི་ལོ་ཙཱ་ཟེར་གོ་རེད། འོ་དེ་འདྲ་འདྲ་བོ་བོད་ཡིག་དེ་རྒྱ་ཡིག་ལ་བསྒྱུར་བཞག་རྒྱུ་འདྲ་བོ་དང་རྒྱ་ཡིག་དེ་བོད་ཡིག་ལ་བསྒྱུར་ཡས་ཀྱི་དེ་འདྲ་འཕྲུལ་ཆས་ཀྱི་ལོ་ཙཱ་དེ་འདྲ་ཡོད་རེད། འོ་དེ་ད་ལྟ་ག་ལོ་ཙཱ་དྲ་ཚིགས་དེ་གི་ནང་ལོགས་ལ་ཨ་ནི་ཁ་ག་འདྲ་སེ་ཕྱེ་དགོས་རེད་ལབ་པ་ཡིན་ན། འོ་དེ་ཁ་ཕྱེ་སྟངས་དེ་ལབ་དགོས་རེད་བ། དེ་ནི་དང་པོ་དེ་ཁྱེད་རང་གི་ལས་གཞི་དེ་འདེམས། དང་དཔེ་ཆ་བཞག་ན་ཉི་མའི་མདོ་ལབ་ཡས་དེ་འདེམས། དེ་ནི་དེ་གི་ནང་ལོགས་ནས་འབྲི་འགོད་ཅིག་འདུག་དེའི་སྒང་ལ་འགྲོ། དེ་ནས་འབྲི་འགོད་ཀྱི་ནང་ལོགས་ནས་དེ་མཐོང་གི་འདུག་འདི་机器翻译ག་རེ་ཅིག་ཟེར་ཅིག་འདུག་འོ་འདིའི་སྒང་ལ་འདེམས། དེའི་སྒང་ལ་འདེམས་ཞུ་ད་ནི་ཁྱེད་རང་འདེམས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གི་ནང་ལོགས་ནས་མང་པོ་ཅིག་ཡང་པེ་ཤ་དེ་སྤྲད་དགོས་ཡ་དེ་འདྲ་རེད། ཡིན་ན་ཡང་རིན་མེད་དེ་འདྲ་ཁ་ཤས་ཅིག་ཡོད་རེད། རིན་མེད་ཁ་ཤས་དཔེ་ཆ་བཞག་ན་འདིའི་སྒང་ལ་འདེམས་ན་འདི་རིན་མེད་རེད་དོ། དེ་འགྲིག་གི་འདུག་དེའི་སྒང་ལ་རྟགས་རྒྱག་ན་འགྲིག་གི་འདུག་གཞན་པ་དེ་ཚོ་རྟགས་རྒྱག་ན་འགྲིག་གི་མ་རེད། སྒོར་སྒོར་ཅིག་སླེབས་ཡ་ཅིག་འདུག་འདི་ཚོ་ག་འགྲིག་གི་མ་རེད་ལབ་གི་ཡོད་རེད། ད་ནམ་རྒྱུན་ང་ཚོས་ག་རེ་བེད་སྤྱོད་དགོས་ན་ཤོ་ཉའོ་ཟེར་ཡ་དེ་བེད་སྤྱོད་བཏང་གི་ཡོད། འདིའི་སྒང་ལ་འདེམས། དེ་ནས་འདེམས་ཚར་བའི་རྗེས་ལ་ནི་འོག་ལ་保存ཟེར་ཡ་ཅིག་འདུག་དེ། འདིའི་སྒང་ལ་མནན། འདིའི་སྒང་ལ་མནན་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཉར་ཚགས་བྱས་བཞག་གི་ཡོད་རེད། དེ་ནས་འདི་གི་རྒྱབ་ལོགས་དེ་ལ་སྒོར་མོ་འདྲ་བོ་ཅིག་མཐོང་གི་འདུག་དེ། དེ་ག་འདྲ་ཟེར་གི་ཡོད་རེད་ཟེར་ན། ཁ་ཤས་ལ་གྲངས་ཀ་འདྲ་བོ་ཅིག་བརྒལ་སོང་བ་ཡིན་ན་ནི་ཁོ་རང་ལ་པེ་ཤ་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་པེ་ཤ་ཕུལ་སྟངས་དང་འདི་གི་པེ་ཤ་དེ་ག་འདྲ་སེ་འདི་ག་འདྲ་སེ་ཉོ་དགོས་ཡོད་མེད་ཉོ་སྟངས་པེ་ཤ་སྤྲད་སྟངས་དེ་ཡང་ནི་བརྙན་རྗེས་མ་དེ་ནང་ལ་རེད། ཐུགས་རྗེ་ཆེ།